Hello. ཉོ་ཞིག་མོ་ཉོ་ཞིག་ད། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Pusabel channel. ཨ་ནི། འདི་ངས་གཞུག་ལོག་བལྟས་ན་ཨ་ནི་ཚང་མ་ཧ་གོ་རེད། ག་ཅི་ལབ་ན་ཡང་ཚེ་འཕེལ་གྱིས་དང་པོ་ཚང་མ་སངས་རྒྱས་ལ་ས་ང་ཚོ་འགྲོ་དུས་དང་པོ་མ་འདྲ་ཉི་མ་གཉིས་ངས་ལ་ས་ང་ཚོ་ཐག་རིང་པོ་ཞིག་འགྲོ་ཡིན་ལམ་སེ། ཨ་ནི་ས་ཆ་ག་བ་ཅིག་འོན་ཏེ་ལམ་ས་ཚེ་འཕེལ་གྱིས་སྟོན་གོ་ལ་ལ་ས། ཁོ་རྒྱ་གར་སྐད་དེ་མི་ཤེས་ཟེར། ཨ་ནི་སབ་སི་ཀ་རའི་བར་གྱི་རང་མང་མོ་ཞིག་གི་རང་རྒྱ་གར་སྐད་བཟོ་རོགས་བྱེད་ད་འགྲོ་ལ་ར། ཨ་ནོ་ཞིག་ལོ་ཞིག་རྒྱ་གར་དུ་ཟེར་ཟེར། ཨ་ནི་ངས་ང་རྒྱ་གར་སྐད་ཐུང་ངུ་ཡག་པོ་ཞིག་ཡོད་ཚེ་འཕེལ་སྐོར་བཟོས་རེད། ཨ་ནི་ཚེ་འཕེལ་སྐོར་བཟོས་སོ། ཨ་ནི་དེ་འུ་མི་འདུག་རྒྱ་གར་སྐད་ངོ་ཞིག་ང་ར་བོད་སྐད་རང་བྱེད་ཐུང་ང་ར་བོད་སྐད་རང་ཐུང་ཟེར་ར། ཨ་ནི་ད་ད་ལྟ་ང་ཚོ་ཡར་སླེབས་ས་དེ་སླེབས་ཚེ། ཞོགས་ཀས་རང་དེ་སླེབས་ས་ར། ཨ་ནི་རུམ་ལས་ཕི་རེ་ཤི་བྱས་ར། ཚེ་འཕེལ་ང་ཚོ་ཁ་ཡི་སྡོད་ཤག་ང་ཚོ་ག་བ་སླེབས་ལོག་ག་གོ་བ། ང་ཚོ་གོ་བ་སླེབས་གོ་བ། ང་ཚོ་གོ་བ་སླེབས་རམ་གོ་བ་སླེབས་དེ་ང་ཚོ་མོ་ཊ་ནང་ནས། སྙིང་རྗེ། སབ་སི་ཀ་རའི་བར་རྙིང་པ་གི་ཡ་སི་པོན་སར་ཐོན་ཟེར་སྦྱིན་བདག་ཐོན་ཟེར། ཨ་ནི། ཁ་ལོར་ད་ཐ་མ་ངས་རང་ཚོ་ལ་འགྲོ་རོགས་ལ་ཟེར། ཨ་ནི་འགྲོ་རོགས་ལ་ཟེར། ཨ་ནི་ངས་ལ་ར་ང་འགྲོ་མེད་ལ་ར། ཚེ་འཕེལ་རྒྱུ་ལ་ར། ཁ་ཅིག་ང་ཚོ་གང་ཁྱི་གསུམ་གསུམ་ད་ཆ་གསུམ་པོ་ད། ཚེ་འཕེལ་རྒྱུ་ལ་ར་ཚེ་འཕེལ་མཉམ་དུ་རྒྱུ་ལ་མ་རེད་ལ་ཟེར། ང་འགྲོ་རོགས་སྙིང་རྗེ། ཚང་མ་འགྲོ་རོགས་ཁྱི་འོ་རོགས་ལ་ཟེར། ཨ་ནི་ངའི་ཨ་མ་ཡིན་ལ་ཟེར། ཁྱི་གསུམ་འདྲ་ལ་ཟེར། ཨ་མ་རམ་ཤ་ལ་ཟེར། དང་པོ་འོ་ལས་ར། ཡང་ཅོལ་བདེ་བོ་སོང་མ་སོང་ང་སེམས་པ་སྐྱོ་ཆེ། ང་ཡང་ཁོ་འགྲོ་ནས་ཁྱི་གསུམ་མཉམ་དུ་ཁྱི་འགྲོ་གོ་ར། ཨ་ནི་ཁོང་ཚོ་ལས་ར་སེམས་པ་སྟོང་པ་སྟོང་པ་འགྲོ། ཡ་ད་གར་ཤོད་ན་ངའི་ཨ་མ་འོང་ཆེན་པོ་ཞིག་ངའི་སྤུན་ཀྱག་བུ་མོ་ཁྱི་ལ་པགས་པ་ཞིག་ར་ཆུང་ཤོས་ཤིག་དང་འདི་ཁྱི་ལ་པགས་པ་ཆུང་ཤོས་ར། ཡིན་ཡང་བདེ་བོ་ཆེ་སོང་མ་སོང་ཁྱི་བཞག་ན་ཡང་ད་གཅིག་ཏུ་སེམས་པ་སྟོང་པ་སྟོང་པ་འགྲོ་འདུག་ར། ཨ་ནི་སེ་པེ་ལ་ཡང་བདེ་བོ་མི་འདུག་ལས་ར་ཁྱི་འགྲོ་ཡང་འགྲོ་འདུག་རོ་ལས་འདི་ར། ཨ་ནི་སེ་པེ་ལ་སྐད་ཆ་ཤོད་ད་ཉིན་ཤས་འོང་དུས་ཆུ་ཆུ་དེ་ལ་སྐད་ཆ་ཤོད་ད་ཆུ་ཆུ་སྐད་ཆ་ཤོད་དང་ཆུ་ཆུ་དེ་ག་ལ་ཤོད་ག་ཁྱི་མཉམ་དུ་ཁྱི་འགྲོ་ལ། ཁྱི་མཉམ་དུ་ཁྱི་འགྲོ་ལ་ཟེར། ཨ་ནི་ཁྱི་མཉམ་དུ་སྐད་ཆ་འགྲོ་ཁྱི་འགྲོ་སྐད་ཆ་འགྲོ་བཤད་ཤི་དོ་ལ། ཊེན་སྐད་ཆ་འགྲོ་བཤད་ཟེར། ཊེན་ནང་ལ་པ་སེ་སི་སྐད་ཆ་བཤད་ཟེར། པ་སེ་སི་སྐད་ཆ་བཤད་དོ་ལ། ཁྱི་ཁྱི་ཆོར་ལ་ཟེར། ཡིན་ནི་ཁྱི་གསུམ་གསུམ་དེ་སྐ་རག་པོ་རོ་ད། ཡིན་ནི་ཁྱི་ཁྱི་ཆོར་ལ་ཟེར། AC1ནང་འགྲོ་ན་ཁྱི་ན་ཁྱི་ཆོར་རེ་འགྲོ་ལ་ཟེར། ཨ་ནི་ཁྱི་ཆོར་ཧན་ཅན་ཁོ་རང་ཁྱི་ཆོར་འགྲོ་བཤད་ཟེར། ཊེན་ནང་མ་འགྲོ་འོ་རོ་མོ་ཊ་ནང་འགྲོ་འོ་ལེ་འདུག་ལ་ཟེར། མོ་ཊ་ནང་འགྲོ་ཡང་མ་ཟེར། ག་བ་ལ་ཀ་ནི་ཀ་ཡོད་ར་ཁྱི་ག་བ་ཀ་ནི་ཀ་ཡང་མ་ཁྱི་ཨ་ནི་མིག་ལྟ་ཡ་ལེ་འདུག་ཟེར། མོ་ཤོ་མོ་ཤོ་མིག་ལྟ་ཡ་རེད་ཟེར། རང་ཚོ་ཡིན་འདུག་རང་ཚོ་ཡང་ཉི་མ་གཉིས་དང་མཚན་གཉིས་འགོར་སོང་། ཚེ་རིང་ཕྱུག་པོ་བཏང་དེ་ཕ་ཆོས་དེ་ཤིང་མི་དང་མོ་ཊ་བཏང་དང་ཨ་ནི་ཚེ་རིང་ཉིན་གཉིས་ག་ལོ་ང་རྒྱབ་ལོ་དེ་ན་ངའི་ཁྱི་གསུམ་ང་རང་ཨ་ནི་ཅོ་ཅོ་དེ་དང་ཚེ་འཕེལ་གང་རེད་ཟེར། ང་ཚོ་མོ་ཊ་བཏང་སླེབས་ནས་ཨ་ནི་ད་ལྟ་ཡང་སྐད་ཆ་འོ་དེ་སྐད་ཆ་དེ་རིང་པོ་བཟོས་དེ་ན་ད་སྐད་ཆ་དཔེ་རིང་པོ་བཤད་ར། ཨ་ནི་འོ་ཞིག་ངས་ནེག་སི་ཊི་ཝི་ལོག་ནང་ལོག་ར། གལ་སྲིད་མོ་ཊ་བཏང་འགྲོ་ན་ག་ཚོད་འགྲོ་གི་འདུག་པེ་ཊོལ་ག་ཚོད་འགྲོ་གི་འདུག་ཊོལ་ལ་ག་ཚོད་འགྲོ་གི་འདུག་ཚང་མ་ལོག་ར། ཨ་ནི་ད་ལྟ་ང་དེ་སླེབས་ས་ང་ཚོ་ལམ་དེ་སྦྱིན་བདག་ཐོན་རྒྱུ་རེད། ང་ར་ཞིག་ག་ལོར་ད་ང་ར་ཞིག་འགྲོ་སོང་གཏང་རྒྱུ་དང་ཁར་ཆ་ལེགས་འདུག་རྒྱ་བ་ཚོ་ནས་ང་དེ་སྒོ་མོ་ཤེས་འགྲོ་ཡོད་མ་རེད། སྙིང་རྗེ་ཚང་མ་ཆུ་ཆུ་དེ་བཏང་རྒྱུ་རེད། སྦྱིན་བདག་ཐོན་སླེབས་རྒྱུ་སྔོན་ཤིང་ནང་ཡོང་ཚོ་མེད། སླེབས་པ་ན་བསམ་མེད་གོ་བ་རུ་སླེབས་རུ་ང་ཡང་སའུ་ཐི་ཨིན་ཌི་ཡ་སླེབས་མྱོང་། མོན་གྷོ་ལ་སླེབས་མྱོང་། ལོ་གསུམ་ངས་སླེབས་མྱོང་། ལོ་གཅིག་ཏུ་ཆ་གང་ས་མོན་གྷོ་བསྡད་མྱོང་ར། མོན་གྷོ་ནི་དེ་ལ་འགྲམ་རེད་འགྲོ་གོ་ག་ད་གསུམ་བཞི་རེད་ལ་ཟེར་ཆུ་ཚོད་གསུམ་བཞི་ལ་ང་རེད། དེ་རིང་ང་ཡང་དེ་ནི་དེ་སླེབས་མྱོང་མེད། མོན་གྷོ་ནི་དེ་མོན་གྷོ་ལ་ཡོད་ནས་ཡང་དེ་སླེབས་མྱོང་མེད་ར། ས་མ་ན་ལི་དེ་བ་ནི་ང་དེ་ཁ་ཆེན་དེ་ར་གླིང་མ་ར་སུམ་ན་གེ་ཆེ་ར། ང་ལ་སྦྱིན་བདག་ཐོན་རྒྱུ་རེད། ང་ནང་འདི་སབ་སི་ཀ་རའི་བར་འདི་ར་ངའི་སབ་སི་ཀ་རའི་བར་རྙིང་པ་རེད། ང་ལ་རང་ཚོ་ལ་རོགས་པ་ཡག་པོ་ཞིག་བཟོ་འདི་ཡ་ཨ་ནོ་ཆེ་ན་བོ་ཤི་ཤིན་མེད་རོ་ལ་ན་ཡག་པོ་མིན་ད། ཆེ་ཨ་ནོ་འོ་ལེ་ཡང་ཡ་འགྲོ་ནས་ལས་ཀ་ཡོད་མ་ནས་ད་ང་ཚོ་མ་ན་ལི་འགྲོ་ཡིན་ད། ང་ཚོ་མ་ན་ལི་འགྲོ་བེད་མ་ན་ལི་འགྲོ། མ་ན་ལི་འགྲོ་ཡིན་ར། ང་ཚོ་མ་ན་ལི་འགྲོ་ཚེ་འཕེལ་ག་ཅི་ཨེ་ཌི་སན་ག་ཅི་པིན་བྱོས་ཡ། འོ་འདི་ལས་ཤི་ར་འོ་འདི་ལེན་ག་འགྲོ་ཡིན་ར། པོ་སི་ཊི་ཨོ་ཕིས་ལ་འོ་འདི་ཨེ་ཌི་སན་པིན་ལེན། ངས་ཤི་མེད་ལེན་ཉི་མ་15་ཤི་མེད་ལེན། ཨ་ནི་ཉི་མ་15་མེད་ལེན། ཨ་ནི་ཨེ་ཌི་སན་པིན་ལེན་ས་བྱོས་ལམ་དེ་ཨ་ནི་དེ་རང་དུ་དེ་ཨ་སྐད་ཆ་རུ་སྐད་ཆ་པ་ར་ལམ་ནས་ནི། པི་ལེ་ནིང་བྱ་ས་ནས་ནི་འདྲ་ཞིག་གི་འགྲོ་ཞིག་འདྲ་ནི། ལྡི་ལི་ད་སྐད་ཡིན་ལྡི་ལི་ནས་ཤེས་ལྡི་ལི། ད་རང་ཉིད་ཁྱོད་ཚང་མ་ཁ་ལན་ལོག་ར། ད་ངས་ཁྱོད་ཚོ་གོ་བ་སྟོན་ག་འདྲ། རུམ་དཔེ་ར་རུམ་ད་ག་ཚོད་འོ་རེད་དེ། དེ་རུམ་དཔེ་མང་པོ་ད་ཆུ་ཆུ་དེ་རུམ་འདུག་ན་དེ་འདྲ་ཨ་ནོ་ཞིག་ན་འདུག་དེ་དེ་ར། ན་འདི་རུམ་བདག་པོ་དེ་ཨ་འདི་ཡག་པོ་དེ་ར། དེ་ཅ་ཏར་ཏིང་རྒྱུ་ད་དེ་ར། འོ་དེ་ཡ་ཀའོ་ཀའོ་ཚང་མ་ཚང་མ་འདུག་ར། ང་ཚོ་ལྡི་ལི་དེ་བ་ལ་དེ་ར། ཁྱི་ཡོད་ན་རུམ་སྤྲད་མི་འདུག་བོད་པ་ཡིན། ཡིན་ནི་སྙིང་རྗེ་དེ་ཁ་རེ་ཌྲེ་གོན་ཧའུ་སི། ཌྲེ་གོན་ཧའུ་སི་ག་ཞིག་ཡ་བདག་པོ་ཅིག་ཏོ་ཨིན་དེ་ཡག་པོ་དེ་སྙིང་རྗེ། ང་ཁྱི་ཡོད་ནས་ར་ཁྱི་གསུམ་ཡོད་ནས་ང་ཚོ་ལ་འདི་འོ་འདི་བཞག་པོ་རོབ་ལེམ་མེད་ལ་ས་ཡིན་ན་ང་ཚོ་ཡ་ཅ་ཏ་ཚང་མ་ཡག་པོ། ལྕགས་ཐར་ལྕགས་ཐར་ཁོང་ཞུ་གི་སོ་སོ་ལྕགས་ཐར་རུ་ཐིང་གི་ར་དེ་ལ་ལྕགས་ཐར་ཁྱེད་དྲི་མ་ཅིག་ཤི་ར་སྙིང་རྗེ་དང་པོ་དེ་ཡོད་ག་དེ་སོ་ཡ་ལྕགས་ཐར་ཀ་བོ་མ་ཁོ་ར་ཨ་ནི་དེ་ལ་ལྕགས་ཐར་གཞན་པ་ཐིང་སེ་ཀ་ལར་དེ་ཐིང་དོ། ཀ་ལར་དེ་ཐིང་དོ། ཨ་ན་གོ་ལི་དུས་ན་ངས་ཁོ་ཚོ་ཕ་ཡི་དེ་ཤི་ར་ཨ་ཉེ་རེ། Chicken fried rice. Chicken fried rice ཟེར་ན་རུམ་ནི་ཏིས་ཕ་སྟོ་ད་ར་ཨ་ནི་པི་ཤ་ལེ་སི་ཤི། ཀིབ་ཏོ་ཧུ་པེ་དེ་སོང་ནོ་གཉིད་ལམ་ན་ལེ་ལེ་ཉོ་མི་ཡང་གོ་བ་ལེ་ཡ། མན་གོར་ལེ་ཉོ་དེ་ལེ་ཉོ་མི་ཡ་ཡིན་གི་ཚང་མ་སྟོན་བ་ལོ། ཁ་ལོར་ད་འོ་དེ་རང་ད་ངས་ཁྱོད་ཚང་མ་སྟོན་འོང་ག་འདྲ་ཡོད་ག་འདྲ་ཡོད་སྟོན་ཨང་ད་ཉི་མ་ཁ་ཤས་དེ་རང་ཡོད་ར། ཨ་ནི་ངས་ཅེ་ནལ་མིག་ལྟ་དེ་ད་ལྟ་ལྟ་དེ་ཨོ་སེ། ཚེ་དཔག་ཡོད་ཚོ། ད་རིང་གི་བི་ལོག་དེ་དག་དེ་རིང་པོ་བྱས་ན། ཨེན་ཌིང་དེ་ལྟ་ལ། ཁ་ཅིག་ན་རྒྱུན་རིང་པོ་ངའི་བི་ལོག་སེ་ར་མ་སི་རང་ངོ་ཞིང་། ཉི་མ་གཉིས་གཉིས་ས་བེར་གྱི་ལུ་ས་རྒྱ་གར་ཁྱོན་རྒྱ་གར་སྐད་དུ་ནི་ལུ་ས། འོ་འདི་ལྟ་མེད་ན་འོ་འདི་ལྟ་རུ་བྱས་ལ། ལའིཀ་བྱས་སབ་སི་ཀ་རབ་བྱས་ལ། ང་འདི་ས་ཡ་ན། འདི་ས། འདི་ཆུ་ལ་མི་ནས་ཕྱི་ལོ་དྲན་འདི་འགྲམ་ལ་ཡིག་ཚང་མ་སྟོན་ལ། ཧ་ལི་གང་ཅི་ཡོད་ཚང་མ་སྟོན་ལ། ཨ་ནི། ལོག་གོ་ལོག་གོ་ཡོད་རེད། དེ་ལ་ཡ་བིཆ་ལོག་གོ་ལོག་གོ་ཡོད་རེད་ལ་ཟེར། ལྔ་དྲུག་སུ་ཡོད་རེད་ལ་ཟེར། ང་དེ་ལས་དེ་དེ་ལས་ས་ཞིག་ད་འོང་དེ་ཡ། ངའི་སྤུན་ཀྱག་བུ་མོ་བསྟན་གྲོགས་ཁ་འབྲིང་ཡ་ཞོ་འོང་དེ་ཡིན་ལ་ཟེར། ཨ་ཅག་ལ་སྤིས་མང་པོ་ཡོད་རེད་ལ་ཟེར། ཡག་པོ་ཅན་དོན་ན་དྲན་རྒྱུ་ལ་ཟེར། ཨ་ནི་མོ་ཡི་མིང་གི་ལ་སོང་དྲན་པ་ཞིག་ད། འདི་རང་ཡིན་ལྟོས་འོང་ངས་ཁྱོད་ཚོ་འཕྲིན་གཏོང་། སའིཌ་ལ་གཏོང་ར། ཨ་ནི་འོ་འདི་བསྟན་རོགས་ལ་ཟེར། འོ་འདི་རྒྱུ་ལ་ཟེར། འོ་འདི་དཔེ་ཡག་པོ་རེད་ལ་ཟེར། ཏག་ཏག་འོ་དེ་ལས་མོ་བཱའིལ་ཌའི་རེག་ཤན་ཞིག་ལེན་འདི་ར་དེ་ལ། སྐྱིད་པོ་དཔེ་འདུག་ཨ་ལ་ཕྱི་ལོགས་ཡི་ཚོགས་སུ་རུམ་ན་སྡོད་ར། ནི་འདི་ས། འདི་ཆུ་ཏིས་ཏིས་རེ་ཆེ་ར་ཚེ་འཕེལ་དང་ཅོ་ཅོ་འདི་ཕྱི་ལོགས་བསྡད་ཤི་ར། འགྲམ་འགྲམ་དུ་ངས་ཀྱི་ཚང་མ་སྟོན་འོང་ལ་ད་ལྟ་སྟོན་འོང་ལ། ཨ་ནི་ཁྱི་ད་ག་ཏོ་ཆུ་ཆུ་རམ་ར། ཨ་ནི་ཁྱེད་ཁོང་ཚོ་ཚ་བ་སྲིད་དུ། ད་དེ་ཡ་ཁྱེད་ཚང་མ་ལ། ཨོ་ང་ཚོ་རུམ་དེ་ལ་དེ། हम तो घर जा रहे हो ना, तो आप थक गए हो। मेरा तो इधर है, नजदीक है। ज्यादा 3 घंटे का नहीं है, हुगली है। मेरा वाइफ मनाली का है ना। སྙིང་རྗེ། སྙིང་རྗེ་ཨོ་ནར་པི་ཡ་འོ་དེ་ད། ཁྱི་མཉམ་དུ་ར་འོང་བཞིན་ཅ་དར་དཀར་པོ་ཅན་བྱས་ཤི་ར། ང་ཚོ་ཡ་ཅན་ས་ཆ་གཞན་པར་འདི་ར་ང་ཚོ་ཅ་དར་ཀོ་ཞིག་ཡོད་ར། འདི་སྙིང་རྗེ་ཅ་དར་ཀོ་ལེན་ད་ཅ་དར་ཀོ་ནི་ཁྱད་པར་མ་རེད། ཀ་ལར་གཞན་པ་སྟོན་འོང་སྙིང་རྗེ་དེ་ད། ཡོད་ར་ང་ཚོ་རུམ་མི་འདྲ་ཡག་པོ་དེ་ད། चलो, ऐसा कर दो ना, इसके ऊपर डाल दो चादर। हाँ जी, जी, ठीक है। जब आपने वो करना, उसको हटा के आप चल। हाँ। इसके ऊपर डाल देना ये। हाँ, चलेगा। जब ये आएंगे तो ठीक है, जब आपने थोड़ा ཅི་ནི་རེད་ཀྱོ། ཐ་ལོ། ཨ་ནི་སི་ཊིམ་ཡང་བསྟན་འགྲོ་བ་དང་སྐལ་བཟང་དཔེ་འོང་ཆུང་གི་འདུག་ར། བསྟན་འགྲོ་བ་དང་སྐལ་བཟང་དཔེ་འོང་ཆུང་གི་འདུག་ར། གལ་སྲིད་ཁོང་ཚོ་གཉིས་ཉན་འདོད་ཡོད་ན། ང་དེ་ནི་མ་གང་ཚོ་ཁོང་ཚོ་འདི་ཡང་མ་སྐྱིད་པོ་དཔེ་ཆུང་གི་འདུག་ར། ང་དཔེ་ཉེ་བུ་མོ་གཉིས་ཆ་ཁྲིམས་ཚ་རིང་། ཁ་ཅིག་ནས་ན་ཡང་ང་ལས་རྒྱུ་ཞིག་དང་ང་ཕུ་ཡིན་ཉིན་འདི་ལས་ར། ཚེ་འཕེལ་དང་འོ་འདི་ཞུ་རྒྱུ། ཁོ་རང་ཡིན་ན་ཁོ་རང་འདི་རེད། ཨ་ནི་ཡང་ཕུ་རིང་ཚ་གོ་ཡ་ཨ་ནི་ཆུ་རམ་སྐྱིད་མ་ཞིག་ཀྲུང་མ་ང་ཕེ་འདི་འདི། ཕ་ཕ་འདྲེ་ཤི་ཤུ་རྒྱ་རྒྱ་འདྲེ་ཤི་ངོ་མ་ར། ང་ཨ་ར་དིང་གིར་སམ་ངམ་འདྲ་གི། ཨ་ཆུ། ཤོག་ད་ཨིན་ཇི་ད་ཨིན་ཇི་ད་ཨིན་ཇི་དེ་འདྲ། ཨེ་འདྲ་དེ་ལ་གཟུགས་པོ་ཡག་པོ་མེད་ལ། ཨེ་འདྲ་བས་ཁོ་དེ། ཁྱེད་ང་ལུས་པོ་ཆ་ཡར་ཟེར་གྱི་ཆོག་རུང་། ད་ཡང་པྲོ་ལེ་མོ་ལེ་ག་ཆ་ཤོར་ཤོར། कहो ना। ཉོ་ཞིག་མོ་ཉོ་ཞིག་ད། ཨོར་སེ་གེ་སི་ཏ་ལས་ཡོད། གང་འདྲ་24ཡོད་མོ་ཊ་བཏང་ཡོད་སྨྱོན་པ་ཤ་ལ་ཞིག་ཞིག་ལས་ཡོད་ཉི་མ་གཉིས་པུ་ར་མོ་ཊ་བཏང་ཡོད། ཨན་ད་རིང་ལོག་ད་རང་མཚམས་ཤོག་ར་ཁ་ཆེ་ན་ན་ཡ་ངས་སྐད་ཆ་མང་པོ་གོ་ཐུབ་ས་ད་ངས་སྐད་ཆ་མང་པོ་ལབ་ས་འདི་ངས་ཨ་ནི་འོང་ཞུ་ནི་ཡ་ད་རིང་ལོག་ད་རང་ལ་མཚམས་ཤོག་ཨ་ཉིན་གུང་རྒྱབ་ལ་ག་རེ་ག་རེ་བྱེད་ཀྱི་ཡོད་དགོང་དག་ག་རེ་བྱེད་ཀྱི་ཡོད་ཨ་ནི་ལོག་ལོག་ལོ་ཨ་ནི་ད་དེ་ལོ་ཨ་ནི་ད་ད་པར་གོ་པར་1་ཆ་ས་ཨ་པར་2་3་ཨ་ནི་ལིར་དེ་ལོ་ད་དེ་ཚང་མ།